ཡ། ཨོཾ་ཨ་ཧ་ཌུ་ཀ་ཧང་དང་། ནད་ཡམས་ཀྱི་ནི་སོང་ལ་ཕིས་ཀ་དེ་དེ་མ་ཆོག་པ་ནི་འདི་ལོ་ཧང་དང་གནས་ཚུལ་ན་ཐ་བ་ནི། ལས་པ་གང་ཡིན་པའི་ཅང་ཉིད་ལ་ཐམས་ཅད་སེམས་ལྷོད་ལྷོད་ཚ་གྱང་མ་བ་ཨ་ནི། ཧང་ཡ་ཉིད་ལ་གཙོ་བོ་ཨ་ཏན་ནི་མངའ་བདག་རིན་པོ་ཆེ་དང་གཞུང་ཡིག་ཚང་གི་རང་གནམ་མེད་ས་མེད་ཀྱི་འོ་ཐ་གནང་ནོ་མེད་ཧང་དང་ཆ་རོགས། ཨི་བི་དང་མ་འདྲ་བ་ཡིན། ནི། གི་ནི་བོམ། བོམ་ཨ་ཏན། ད་བླ་མ་དེ་སྒོམ་ཆེན་དེ་མཚམས་ཆོད་མྱོང་པ་སོང་བ་ད་ད་དྲག་ཏུ། ཨ་འདི་བུ་ཧང་དང་ཕིས་ཀ་མ་དེ་ནི་ནང་ཀ་མཚམས་དེ་ཆོད་ནི་ཨ་འདི་བུ་ཨ་ལེ་ག་ཨོ་ད་ཅམ་ཉམས་མྱོང་། ཨོ་འདི་བུ་མ་ཧན་བབ་ཀ་ཨོམ་ཆམ་སེམས་མ་སྐྱིད་པ་རི་ནི་ནི་སེམས་ད་ཟེར་ན་ཨ་ལེ་མར་བ་རི་ནི། ཨུ་ཉུ་གི་ཨ་ནི་ཅན་ཨ་ནི་རླུང་གི་ན་ཚ་དེ་མྱོང་ནི། ཨི་མ་པ་ད་ཚ་གྱང་ཧང་མང་པེ་ནི་རོ། ན་ཚ་བུ་ཐུར། ཡོམ་ཨ་ཏན་ཚོང་དཔལ་འབྱོར་ག་ཐུང་ག་ཨུ་ཉུ་ག་ཐུང་པོ་བསམ་བློ་ཐུ་ཕི་ལི་ཁི་ལི། ཡ་ཏན་སྤུན་སྤུན་ཆ་ཉེ་བ་གཉེན་ཚན་པ་ཀ་བུ་ཚ་གྱང་ཨུ་ཐུ། ཨོམ་གིན་ཐན་འདི་གཉིས་པོ། ཧང་དང་། ཨོ་ཧིན་དེ་བུ་གཤེགས་པ་གང་ག་ཧང་དེ་བུ་བསམ་བློ་ཁེ་བུ། ཨ་ཏིན་ར་ག་གུབ་ཀ་ཆོ་ཁན་ག་བསམ་བློ་ཕི་ནི་ཡེང་ཡེང་དེ་ལི་མང་གི་བ། ད་བསམ་བློ་རྒྱ་ཆེ་ཏུ་ཨ་ནི་ཧང་དང་། རྒྱང་རིང་པོ་ག་མིག་ཧང་དང་མིག་ནི་བསམ་བློ་ཕིལ་ཁྱབ་པོ་ནམ་སེམས་གལ་ཆེ་ཐུག་ལ། ནི་ཨོམ་ངམ་ཧབ་ཏུ་ཏེ་ནའི་བ་ཕའི་ན་ག་ཆོ་ལ་ཁིན་ཆ་ཏེ་མོ། ཨུ་ཉུ་གང་ག་མ་ཏེན་ཆོས་དེ་དས་ཨ་ལེ་སེ་ཁན་ཨོ་འདི་བབ་ད་རོ་ཏེ་ཨོམ་ཆོས་ཨ་ཐང་ཏུ་ཅ་མེ་རོ། ཨུ་ཉུ་ཨ་ཉི་ལ་ཧང་མ་འགྲིག་པ་མ་ཅ་མེ། ཨོམ་ཆང་ཚེ་ཕང་ཐ་ཇ་གུ་མི་ཧན་ན་ཏེན་ཆོས་དང་ཧན་དེ་བུ་ནམ་ས་མི་ཨ་ལེ་ལ་ཨ་བ་བུ་མ་བ་ནི་ཨ་ལེ་མ་སེ་བ་ཡིག་པེ་མ་ཧ་ཡིག་པེ་མ་ཨོ་ཐ་ག་འདྲེ་ག་བབ་ག་ནི་མ་པ་ཧང་དང་ཐམས་ཅད་ག་རང་ཧང་ཡིག་པེ་ཅ་ཉི་ལ། གཙོ་བོ་ཨ་ཏན་ག་སེམས་ཁེ་པོ་ཤོ། ལྟ་བུ་ན་བུ་ཡིན་ཅི་མིན་ཅི། ནི་ཡེང་ཡེང་ས་ཐུར་མ་ཉི་ལ་ཐེས་ཀི་མར་བ་ཧན་དེ་རི་ན་མེ། ན་དེ་བུ་མིན་གོ་ཤོ་ལེ། ཧང་ཨ་ནི་བུ་སེམས་ཀྱི་བུ་ཡེང་པའི་གི་རང་ཐུར་ཨའི་བ་གི་ལམ་ཆ་ཤོ། བེ་སྐུ་དེ་བུ་ཡང་ན། ནི་ཀི་ཏབ་པི་ལོག་པའི་ཤེས་ཐོ་དེ་པི་ལི་ད་དང་། ཧ་ནི་མ་ཡེངས་པའི་ཁྱེད་ཀྱི་སེམས་ཤོ། ནི་མ་ཡེངས་ད་སུ་ཧང་དང་། མ་ཡེངས་པ་ཨ་ནི་མི་ནེ་ཐུར་ཉིག་ཙིང་བོ་ཧང་བོ་ཆོ་ལེ་མར་ནི་ཧང་བོ་ཡོང་ཁེ་ནི་ཡོང་ཁེ་ཨ་ནི་པ་ནི་སུན་ནི། ནི་ཐེས་ཀི་མར་བོ་དེ་རི་ནི། ནི་ཨུ་ཉུ་ཁེ་པོ། ནི་ཡེངས་ས་བྲང་ཁེ་པོ་ལམ་ནི་ལམ་ནི་ལམ་ནི་ཨོ་ཐ་ཨུ་ཉུ་ཨོ་ཧན་ཆོན་ཆོན་ཆོ་ལ་ཤོ། ལྕགས་ལང་དེ་ནི། ནི་ཨོ་ཧན་དེ་པོ་ཨོམ་ཨོ་མ་ག་གནས་ཚུལ་ཕིས་ཀན་ཨོམ། ཕའི་ཕིས་ཀན། ནི་དེ་ལས་མ་ཆོག་པ་ནང་ག་ནུ་ཧེ་ཁེ་བ་གང་ག་ནི་ཨོམ་ཨ་ཏན་ག་སེམས་ཡེངས་ས་བྲང་ཤ་མ། བརྒྱ་ཆ་50་ཕང་དང་ཏོ་ཉུང་བུ་རི་བ་གི་དུ་50་60་ཕང་། ཉིའི་སེམས་སུན་ཉི་ཕ་ཉི་སེམས་སྐྱོ་ཉི་ཕ་ཉི་ཉི། དབུ་སྒམ་པའི་ཀ་དང་ཨ་ཡེ་ད་བུ་མང་པོ་རི་ཉི་ཨ་ཡེ་ད་བུ་རི་ལེ་ག་ཉེན་ཁ་ཆ། ཨུ་ཉུ་ཨ་དེ་ཀེ། ཨུ་ཉུ་ག་ཧང་ཨ་ལེ་ཁེ་ལེ་ཨ་ཉི་ལ་ཨོམ་དེ་ཡེ་པོ་ག་སོ་ཨོམ་ཨ་ཏེན་ཆོས་དེ་ད་ཨ་ལེ་སེ་ཁན་བབ་ད་ཨུ་ཉུ་ཨ་ཉི་ལ་འགྲིག་པེ་མི། ཉོ་ཨ་ཡེ་ད་བུ་ཆོས་དང་ཨ་ཡེ་ད་བུ་ཨ་ལེ་མ་སེན་ཐན་དེ་ཉི་བུ། ཐབས་ཤེས། ཐུར་ཨོ་ཐ་ཅ། དུས་ཚོད་རེ་མིག་ཅོ་ཅོ། དུས་ཚོད་རེ་མིག་ཨ་ཉི་ལ། ལྟོ་ཟ་ལེ་ག་དང་ཇ་ཇ་མེ་ག་དང་བེ་པེ་ག་འུ་ལེ་ག་དང་བི་ན་ག་དོང་དང་ཡི་ཕེ་ག་དང་། པེ་ཨ་ཉི་ལ་བེ་པེ་ག་ཆུ་ཚོད་བེ་པེ་ཆུ་ཚོད་ཁུང་ཁང་ག་ག་དང་འུ་ཉི་ལ། འུ་ལེ་ག་ཨ་ཉི་ལ་ཅོ་ཉི་ཁྲིག་ཁྲིག་ཨ་ཉི་ག། ཁུང་དང་ཕེ་ཀ་ག་བྲེག་ཕ་སི་ཟ་ཉི། ཉི། ཆུ་ཚོད་ཟུམ་ཕང་ག་ཉི་ཨོམ་ན་ཏེན་ག་ཕ་ཡིན་ཨོམ་ན་ཏེན་ག་ཕ་ཡིན་ན་ག་ཨོམ་ཆོ་ལེ་ག་ཐུ་ར་ཉི་ལ་ཨོམ་ཨོ་ཐ་ཕི་ལ་ན་གོ་སྐབས་ཅང་སི་ཤན་ཏ་བུ་ན་བ་ཕ་ཡིན་ན་ག་ཆོ་ལེ་བུ་མ་ཅ་མ་ཡོད་གི། ཉི་ཕ་ཡི་ཕག་པའི་ཀ་ལོ་ཕག་པའི་ཀ་ཉི་ཅི་མི་ཅི་བའི་བཙོག་པ་མ་ཚ་སོ། ཆུ་ཚོད་ཟུམ་རི་ལ་གང་ག་ཕག་པའི་ཀ་ཨོ་ཡིན་འདུག་ཧང་དང་། ཨ་ཡིན་འདུག་ཕག་པའི་གི་རྒྱུ་མཚན་མ་ཉི་བུ་ཕག་ཆོ། དུས་ཚོད་ག་གཤེགས་པ་གང་སྐར་མ་ལྔ་སེ་ཧང་གི་ཉི། ཉི་མ་སོང་མེད་པ་མེ་ཏོག་དུ་ཆུ་ཉི་མེ་ཏོག་ནང་གི་རི་ལུག་པའི་ར་ཏོ་ཉི་པ་དུས་ཚོད་ཁྲིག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 ་ཉི་ལྔ་སྐར་ཏོག་གི་ཆུ་ཚོད་གི་དི་ཟ་ཉི་བུ་ཨོམ་རོ་ཨོ་ཐ་ཨོམ་ན་ཡ་ཧ་ཏ་ཐུར་ཆོ་ལ་ཁན་ཅི་དམ་ཉི་ཚིན་ཆོ་ལ་ཁན་ཅི་བུ་ཨོ་ཉུ་གི་གང་ག་ཁྲིག་ག་ན་ཉི། ངོ་ཉུ་ཁེ་པོ་གལ་ཆེ་འདུག་ལ། ངོ་ཉུ་གི་ནམ་སེམས་ཕན་སེམས་ལ་ཕན་མེད་བ་ཉུ་སེམས་ཁེ་པོ་དུང་དུང་ལྷོད་ལྷོད་རེ་ལ། སྤྱི་བཏང་ནས་ཨའི་བབ་སེམས་ཁེ་པོ་སེམས་མི་ཧང་འདྲ་སེམས་སྐྱོ་ཉི་སེམས་བདག་འཛིན་ཨ་ལེ་མར་བ་ཉི། མ་སོང་ཧང་དེ་ཡིག་པ་དེ་ཤར་ཕྱོགས་པོ་ལོ་རི་ཟི་ལེན་སི་ཨ་ཉི་ལ་ཧང་དེ་གོ་ཨ་ཏེན་ཤིང་ཚེ་འཕང་ཧང་དང་དས་ཧང་དང་གཏུབ་ཉི། ཉི་ཐམས་ཅད་མ་གཏུབ་པ་ཉི་ཕེ་ཀ་འཕང་གཏུབ་ཐ་ཉི་བུ་རོ་ཤིང་ཚེ་འཕང་བཀག་ལྟར་བླ་མེད་བཀག་ལྟར་རེག་པའི་མ་ཧེ་པའི་མོ་རོག་ཏེན་རོག་ཏེན་ཨོམ་ཆང་ག་དང་ཧེ་པའི་གོ་ལིག་ཉི་ཕ་ཉི་ཨོམ་གོ་མ་ག་ཧང་དང་ཅད་ཐ་བ་ག་ཧེ་པའི་གོ་ཉི་བྲང་བ་བུ་ཉི་མ་བ་རི་ཉི་ཨེ་པའི་གོ་ཨེ་པའི་མ་ཧང་ཏེ་ཨེ་པའི་ཏེ་ཨོ་ཉི་བབ་ཉི་སོ་སོ་སོས་སོས་ཧེ་པའི་གོ་བྲག་ཉི་ཉི་དྲུག་ལ་ཉི། ཉི་ཨ་ཏེ་མི་ཚེ་ནང་ག་དཀའ་ངལ་མ་འདྲ་བ་མང་པོ་ཅན་ཁམས་གསུམ་འཁོར་བ་ནང་སྡུག་བསྔལ་མ་འདྲ་བ་ཧང་མང་པོ་སྡུག་བསྔལ་གྱི་རང་བཞིན་གྱི་ལོ་སྡུག་བསྔལ་མ་འདྲ་བ་མང་པོ། ཉི་ཨ་ཏེ་སེམས་ཀྱི་སྡུག་བསྔལ་ཤེས་པ་གཟུགས་ཀྱི་སྡུག་བསྔལ་ཤ་རང་ངམ་རེ་འོན་ཏེ་མ་སར་ཏེ་པི་ཉི་ཧང་དང་། མན་ཏེ་ས་ཉི་ཡིད་ཉོ་ཧན་ད་དུ་ཨ་ལ་ཉི་ཨོམ་ཆ་རོ་ཉི་ཡང་ཉི་ལ་ཉི་ཨེག་སར་སའིཛ་ཏེ་ཨ་ཉི་ཨོ་ཉི་ཨ་ལ་གང་ག་ག་ད་སོས་ལ་ནི་སེམས་ཀ་ཨོ་ཧན་ད་བུ་ཧང་དང་དཀའ་ངལ་དུ་ཤེས་བུ་ག་གང་ག་ཉི་ཨོམ་ཆང་ཨུ་ཉུ་ཁེ་པོ་ག་ད་སོས་ཨ་ཉི་ལ་ཨོམ་ག་ད་ཧང་ད་གོ་དྲག་ཉི་ཨུ་ཉུ་ཁེ་པོ་ཐབས་ཤེས་ཨ་ལེ་མ་སེ་བ་ཨུ་ཉུ་ཨོ་ཐ་ནང་ཁེ་པོ་ཐི་ནང་ངམ་ཅི་ཙམ་མོ་ཌརན་ག་སོང་བ་གི་ཨ་ལེ་སེར་མ་ལོ་ཉི། མོ་ཌརན་སོང་བ། མོ་ཌརན་ཧའི་པེ་ཐི་ནོང་ངམ་ཅི་སོང་བ། དཔེ་ཆ་མཁས་པ་ལོ་ཧང་ཏེ་ཧང་ཏེ་གནམ་མེད་ས་མེད་རིག་པ་འོན་ཏེ་པེ་ཅ་ཡིག་པ་མ་གཏོགས། སེམས་ཁོ་ཐང་ཆ་ཉི་ཕ་ལོན་འོན་འོན་ཏེ་པེ་ཤེག་པ་གང་ག་ཧང་དང་། རིག་པ་སྒྲིམ་ཡེག་པ་དང་ཡེག་པའི་ག་དང་མི་ད་ཧན་པའི་ག་སོས་པའི་ག་མ་ཤིང་པའི་པེ་ཐམ་པུས་ཀན། ཨ་ཏེན་བར་པ་ག་ཐ་ཆོ་ཝང་ཏེ་གི་ཧན་པའི་ག་མ་ཏེ་རི་ཉི་ལ་ཉི་རོ་པོ་ལི་མང་པོ་ཐུར་སོས་ཉི་ཁ་ན་མི་ཉི་ད་སྟུར་གི་ཉི་ཧང་དང་ཤ་མ་ཤ་མ་ཧང་གོ་ཐ་ག་མ་ག་རྗེ་རང་མ་བ་ཨམ་རི་ན་མེ་མཚམས་སུ་བར་པ་ག་ཨོ་ཧིན་རི་ན་མེ། ཨུ་ཉི་ནང་ཁེ་པ་ཨ་ཏེན་འབྲུག་པ་བབ་འབྲུག་པ་བབ། ཁོ་ཐང་ཏེ་ཆ་ཉི་པ་ཉི་སེམས་སུན་ཏེ་ཕ་ལ་གང་ག་ག་ད་འབྲིང་འབྲིང་ཨ་ལེར། མ་སེ་བ་སུ་འདུག་ལ་ན། ཡུལ་དེ་རྒྱ་མིའི་ཌྲག་དེ་ཚོ་ཉི་ཨུ་ཉུ་གི་ཆུ་ཚོད་ཐུབ་རང་གི་ཚིང་པ་ནི་ཕན་ཆ་དེ་མ་ཕན་ཆ་དེ་མ། ནི་ལག་དང་ཨོམ་ཆང་ཧང་དང་ཨུ་ཉུ་མ་བ་རི་ལ་གང་ག་ལ་ནི་ཨོམ་ཆང་ལོང་ནི་གོ་མ་བ་དེ་ད་སུ་མང་ཧང་དང་སེམས་ཁེབས་ཤུགས་མ་བ་རི་རི་འདི་བ་ནི་ཨུ་ཉུ་ག་ཤོ་ཨ་མ་ཇི་ཡིག་པ་རུ་ཊིན་ཡིག་པ་ཅི་ལིང་པ་ལོ་ག་ཤོ་ཨ་མ། ཁྲིག་ཁྲིག་ཨ་ལེ་ག་ཁྱོ་ཐ་ཨེ། ནི་ཐུར་ཤོ། ངས་ཨུ་ཉུ་དང་ཨོམ་འབྲེལ་བ་བྱ། ད་ནིའུ་སི་འགོད་པའི་ག་ཅ་མེ་ཨུ་ཉུ་ཁེ་པོ། ཨོམ་ན་པི་འགོད་པའི་ཁེ་ལེ་མི་ཉུ་ཨུ་ཉུ་དང་མ་འགོད་ཅན་ཡིག་པ་མ་གི་ན། ངམ་ཐུར་ནང་ཀ་ཕོན་ནང་ཀ་ནིའུ་སི་ཀིན་པོ་ཨེ་ད་ཕོན་ག་འགོད་པའི་ཨུ་ན་མེ་སོ་ཤལ་མི་ཌི་ཡ་ལ་འདི་པོ། ངམ་ཐུར་ནང་གི་ཆུ་ཚོད་ཐུར་གི་གཉིས་པོ་ཉིག་ཙིང་གི་གཉིས་པོ་ན་བསྟན་པ་དམ་བཅའ་ཨ་ནི་ཨུ་ཉུ་ནང་གི་དཔེར་ན་ངབ་ཀྱི་ཆུ་ཚོད་2་གི་2་པ་གི་ཕི་བར་དུ་མ་འགོད་པ་ན་ཨ་ནི་ཨུ་ཉུ་པར་ཀ་ཧ་ཏུར་མུ་ག་ཧང་རི་གཉིས་པོ་མ་འགོད་པའི་ཨོ་ད་གི་ཕན་ཆ་གི་བ་ལ། ནི་མ་པ་ནི་གནས་ཚུལ་གསར་འགྱུར་ཁེ་པོ། ཧབ་ཏུར་གི་ཉིན་པ་མ་གོ་ཉི་ལ་དྲག་པོ་གི་བ་ལ་ཧང་ཡང་ཉི་ལ། གནས་ཚུལ་མང་ཤོས་ཨུ་ཉི་ནང་གི་བུ་ཧང་བུ་གནས་ཚུལ་ཕྱི་ལུ་ཨོ་མ་ཕྱི་ལུ་བུ་བ་གི་ཅོ་ཏོ་ཨུ་ན་མེ་CNN་ལོ་ཨུ་ཉི་བུ་ཐམས་ཅད་ཨོམ་སོ་དོ་ཡིག་པའི་སོ་དོ་ཨ་ནི་ཡིག་བུ་མ་འགྲིག་ཏུ། རང་རང་སོ་སོ་རང་རང་སོ་སོ་ག་ཨོམ། ཧ་ཡང་པའི་གོ་བསམ་བློ་ཕི་ཚང་དུ་བྱ་མི་འུ་ཉུ་ཡེག་ཡེག་པ་ཞིག་ལ་ན་མ་གཏོགས་དངོས་པོའི་གནས་ཚུལ་ཁེ་པོ་བདེན་པ་རང་ཡེག་ཆ་དེ་མ་ཡེག་ཆ་དེ་མ་ཧ་མ་གོ་ལ་འུ་ཉུ་འུ་ཉུ་ཧབ་ཏུར་གི་ཉིན་པ་ཉུང་པོ་ཕི་ཡ་ཕི་ཉི་ལ་དྲག་ཏུ་ཉི་ཨོམ་ཨ་ལེ་རོ་ཉི་ལ་བར་བ་ཀ་ཉི་ཨ་ཧིན་དེ་བུ་ནོ་ཙང་ཏེ་གི་ཉི་བུ། ཧང་གི་ཉི་བུ་དཔེར་ན་ཨ་ཏིན་སྐར་ཁུང་ནང་གི་གི་ཉི་བུ་ཧིན་ཨ་ནི་སྒོ་ཉི་ཉི་མི་ནར་ཐུ་རེ་བང་ཉི་ཙི་བོ་ཨོ་ཉུ་ག་འགོད་པའི་མ་གཏོགས་ཨོམ་ཆང་སོ་སོ་ཧན་པེ་གོ་ཡེང་ས་བྲང་མ་ལ་མ་ཨ་ནི་ཨོ་ཉུ་ག་ཐུང་ག་མི་མེ་ཏོག་པར་སྐྱོན་དུ་མཐོང་ཉི་ལ་དཔེར་ན་ཨོ་ཧེ་དཔེར་ན་ཤ་རང་ཨོ་ཧེ་ཨ་ནི་ཉ་ཐ་ཏོག་གི་པོ་དུ་དཔེར་ན་ལྗང་པར་སྐྱོན་དུ་ཀོ་དྲི་མཐོང་ཧང་དང་ཀོ་མཐོང་ཉི་ལ་ནི་ཀོ་ག་གོ་ཉི། ཨོ་མ་ཐུར་ག་ཨོམ་ཆང་སོ་སོ་བར་གོ་པའི་ལམ་ཉི་ཕ་ལེ་ན་ཨོ་ཉི་ཨོ་ཉི་གང་ག་ཙ་དྲི་རེ་ཉ་ཀོ་ཐུང་ཀ་ར་གོ་ཉི། འུ་ཉུ་ཁེ་པོ། ཨ་ཏིན་ཧན་པ་སྦྱང་མེ་ག་གི་བློ་སྦྱང་བློ་སྦྱོང་ཡིན་པས་ཨ་ཏིན་ཆོས་ནང་ག་ནི་འུ་ཉུ་ཁེ་པོ་དས་ལེགས་པོ་ཨ་ནི་ཨ་ལེ་སེན་ན་བར་བ་ཀ་ཨོམ་ཧན་པེ་ཚ་ཅང་རེ་ནི་སེམས་སྐྱོ་ནི་ཕ་ལ་གང་ག་སེམས་སྐྱོ་བ་རོགས་ཏེང་གི་ཐུང་ག་གོ་ཐེ་ཡོང་ཡིན། ཨུ་ཉུ་པ་ཧང་ཏེན་ཅོ་བ་ཧ་ནི་ཅོ་བ་ཏེ་མ་ཨ་ནི་རྒྱུ་མཚན་ཆེན་མོ་ཨུ་ཉུ་ཇི་མི་མང་པ་ན་སེམས་སྐྱོ་བ་རོགས་ཏེན་ག་ཏེ་པ་ཧང་ཏེན་ཨུ་ཉུ་ག་གོ་ཆོ་ལུ་ཐུར་ཞིག་ཡི་ལི་ནམ་སེམས་ཡ་ལུག་ལ་ན་ཡ་ལུག་ལ་ཨ་ལ་གང་ན་མི་སེམས་མི་ཕན་ཐོགས་ཆི་ལུ་ནི། ཧང་ཏེན་འགོད་པའི་ཡ་ཨ་ནི། ཨ་མི་སེམས་མ་སེ་ཧ་ར་མ་ཆེན། དཔེར་ན་སེམས་ནང་ག་རང་ཏེན་སེམས་སྐྱོ་བ་དེ་ཕ་ནི། སེམས་སྐྱོ་བ་དེ་ཆུ་མ་གན་པེ་ཨ་ནི་ལ། ཐ་བི་ག་ངམ་ནི་ཕ་ལ་གང་ག་ནི་དེ་ཁྲོད་ལས་རང་བི་ངམ་མ་ག་ནི་ཧང་ཧང་མུ་ཏུར་ཨ་ལེ་ག་མན་ཟ་ལེ་ཏོ་ཨིན་དེ་བུ་མ་གི་བ་ཨོ་ཐ་ངམ་ས་ག་ཏ་གོ་ནི་ཨུ་ཉུ་མི་ནེ་ཐུར་ད་ཉིག་ཚིང་ཆུ་གོ་གོ་ཅེག་པ་གི་ལ་ན་ཨུ་ཉུ་གི་ཧང་ཕན་མེ་ཡ་ནི་ལ། སེམས་ཀྱི་བདག་འཛིན་ཨ་ལེ་ག་ཨོ་ཐ་གི་བར་ཧང་པེ་ཨོམ་ཊྲེ་ནིང་བུ་སྐྱོན་དུ། སེམས་བདག་འཛིན་ཨ་ལེ་ཁེ་ལེ་ཡང་ཡིག་ཆ་མེད་པ། བདག་འཛིན་ཧང་ཏེ་ཨ་ལེ་ཡང་ཡིག་པ་གང་ག་འགོ་བཙུགས་ས་ཨོ་ཐ་གི། ཨོ་ཐ་གི་ནམ་སེམས་མི་ཕན་མེད་ན་ད་ཨན་གོ་ཆོ་ལེ། ནི་ཧང་དང་མ་ཕ་ནི་ལ་ཐུབ་ཐལ་ནི། རོ་ནམ་སེམས་མི་ཧང་དང་སྦྱོང་ལ་མ་འགྲོ་སོང་ལ་མ་ཧང་དང་ནས་ག་ཕི་ལི་མ་ཁི་ལ། ནི་ཨུ་ཉུ་གི་ཕ་ནི་ལ། ནི་འོ་ཐ་གའི་བསྟུན་ནི་ནི་ཨོམ་ཆང་ལམ་རིམ་པ་མང་པོ་ཅང་ཨུ་ཉུ་པ་ཨ་ལི་གི་བ་ལ། ཧ་ནི་མ་ནི་བོ་སེམས་ལྷོད་ལྷོད་ཨ་ནི། ཆོས་ཨ་ནི། རང་གི་ལྟོ་ཚང་བར་པོ་ཐག་གི་འཐེན་ཕིའོ་གི་ལ་དེ་ནང་། ཨོ་ཀེ།